སྐུ་མཁྱེན་སྐུ་མཁྱེན། ད་དེ་རིང་གཏམ་བཟང་གལ་ཆེན་པོ་ཞེ་པོ་ཅིག་བཤད་ཡ་ཡོད། གཏམ་བཟང་གཏམ་བཟང་དངོས་གནས་གཏམ་བཟང་རེད། གཏམ་བཟང་འདི་གོ་ཡོང་དུས་ད་ང་ཚོ་དཔེ་སྐྱིད་པོ་བྱས་ན་འགྲིག་ཡོད་པ་ཅིག་རེད་ཤག་སྐྱིད་པོ་བྱས་ན་འགྲིག་ཡོད་པ་ཅིག་ད་དེ་གཏམ་བཟང་འདི་ངས་འདི་ཁ་པར་འདི་སྒོ་བརྒྱབ་རྗེས་ཐད་ཀར་དུ་ཞུ། ང་རང་ཚོ་གི་ས་གོ་ལ་ཟེར་ཡ་ཅིག་ཡོད་རེད། ང་ཚོ་འགྲོ་བ་མི་བསྡད་ས་དེ་ས་གོ་ལ་ཟེར་གོ་རེད་བ། ས་གོ་ལ། ས་གོ་ལ་འདི་ལ་ཡ་གླིང་བཞི་དང་ལྔ་ཟེར་ནས་བཤད་གོ་རེད། ཁ་ཤས་ཀྱིས་གླིང་བཞི་ཁ་ཤས་ཀྱིས་གླིང་ལྔ་ཟེར་གོ་རེད། ད་དེའི་གི་ནང་ལོགས་ནས་ང་རང་ཚོ་བསྡད་ས་འདི་ཤར་ཕྱོགས་ཨེ་ཤ་ཡ་གི་གླིང་ཟེར་གོ་རེད། རྣམ་པ་ལྷན་རྒྱས་ཚོ་ཤར་ཕྱོགས་ཨེ་ཤ་ཡ་གི་གླིང་། ཤར་ཕྱོགས་ཨེ་ཤ་ཡ་གི་གླིང་ཟེར་གི་ཡོད་ཙང་ཨ་ནི་ཤར་ཕྱོགས་ཨེ་ཤ་ཡ་གི་གླིང་དེ་ནས་ཕར་ཏོག་ཙམ་འགྲོ་ཡོང་དུས། ཤར་ཕྱོགས་ཨེ་ཤ་ཡ་གི་གླིང་ལ་གཙོ་ཆེ་ཤོས་སུ་ཡོད་རེད་ཟེར་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ། ཨ་ནི་སོག་པོ་རྒྱལ་ཁབ། ཨུ་རུ་སུ་རྒྱལ་ཁབ། རེད་བ། དེ་ནས་ཚུར་ལ་ཡོང་དུས་ལྷོ་ཁོ་རེ་ཡ། བྱང་ཁོ་རེ་ཡ། དེ་ནས་ཚུར་ལ་ཡོང་དུས་འབར་མ། ཐའི་ལེན་ཌི། རྒྱ་གར། པ་ཀི་སི་ཐན་དེ་ཚོ་ཡོད་རེད། ད་དེ་ནས་ཕར་ཏོག་ཙམ་འགྲོ་དུས་ཤར་ཕྱོགས་རྒྱལ་ཁབ་ཀྱི་མཐའ་མཚམས་དེ་ལ་ཡ་དབུས་ཤར་རྒྱལ་ཁབ་ཟེར་གྱི་ཡོད་རེད། ད་དེ་ལ་རྒྱལ་ཁབ་སུ་ཡོད་རེད་ཟེར་ན། ཨི་ཟི་རལ་གྱི་རྒྱལ་ཁབ་ཟེར། ཨ་ནི་ག་རེ་ཟེར། སི་རི་ཡ་གི་རྒྱལ་ཁབ་ཟེར། ཨི་རག་གི་རྒྱལ་ཁབ་ཟེར། ཨ་ནི་ཨི་རན་གྱི་རྒྱལ་ཁབ་ཟེར། ས་ཏི་ཨ་རབ་ཀྱི་རྒྱལ་ཁབ་ཟེར། ད་དེའི་རྒྱལ་ཁབ་བཅུ་གྲངས་ཅིག་ཡོད་རེད། དེའི་ནང་ལོགས་མང་ཆེ་ཤོས་དེ་ཁ་ཆེ་རྒྱལ་ཁབ་རེད་འདུག་ག་ཁ་ཆེ་རྒྱལ་ཁབ། ད་དེ་གི་དབུས་ཤར་གྱི་ས་ཁུལ་ཟེར་དེ་ཡ་དེ། དེ་ནས་མར་ཏོག་ཙམ་ཕྱིན་པ་ཡིན་ན་ལྷོ་ཨ་ཧྥེ་རི་ཁ་ཟེར་མི་ནག་པོ་དེ་འདྲ་འདུག་ག་དེ་རེད། ཡར་ཏོག་ཙམ་ཕྱིན་པ་ཡིན་ན་ག་རེ་ཟེར་ན་ཡོ་རོབ་གླིང་ཟེར་གླིང་དེ་ཆགས་ཡོད་རེད། ད་དེ་ཕར་ནང་ལ་ཨ་མེ་རི་ཀའི་གླིང་ཟེར། ད་ང་ཚོས་ནམ་རྒྱུན་ས་གོ་ལའི་སྒང་གླིང་ཆེན་པོ་དེ་ག་ཡོད་རེད་བ། ད་དེ་གི་དབུས་ཤར་གྱི་ས་ཆ་དེ་ན་ག་དུས་ཡིན་ན་འཛམ་བུ་གླིང་ཚང་མ་ཞི་བདེ་ཆགས་བསྡད་དུས་དབུས་ཤར་གྱི་ས་ཆ་ནས་མེ་མདའ་འཕེན་རེས་བྱས། འཛམ་བུ་གླིང་ཚང་མ་ཅིག་དགའ་དགའ་སྐྱིད་སྐྱིད་བྱས་བསྡད་དུས་དབུས་ཤར་གྱི་ས་ཁུལ་ནས་མི་རྐྱང་རྐྱང་གསོད་རེས་བྱས་ཏེ་བསྡད་ཡོད་རེད་ད། དེ་ཡིན་ཙང་དེང་སང་འཛམ་བུ་གླིང་ནས་ད་དབུས་ཤར་གྱི་ས་ཁུལ་དེ་མི་བསད་ཡག་གི་ས་ཆ་རྩ་ཆེན་པོ་ཅིག་དང་གནད་འགག་ཆེན་པོ་ཆགས་ཡོད་རེད། ད་དབུས་ཤར་ས་ཁུལ་ལ་མི་གསོད་མཁན་དང་བསད་ཡག་གི་རྩ་བ་ཁ་ཤས་ཅིག་ཡོད་རེད། དེའི་ནང་ལོགས་ནས་མི་གསོད་མཁན་ངར་ཤོས་གཅིག་ག་རེ་ཟེར་ན་ཨི་ཟི་རལ་ཟེར་ཡག་རྒྱལ་ཁབ་དེ་ཆགས་བསྡད་འདུག་མི་གསོད་མཁན་ངར་ཤོས་གཅིག་ཨ་ནི་མི་གསོད་མཁན་ངར་ཤོས་གཅིག་ག་རེ་ཟེར་ན་ཨ་རབ་ཀྱི་མི་རིགས་དེ་ཆགས་བསྡད་ཡོད་རེད། ཨ་རབ་ཀྱི་མི་རིགས་ཟེར་དུས་ད་ང་རང་ཚོ་བོད་པས་ལབ་ན་ད་ཁ་ཆེ་གི་མི་རིགས་འདྲ་བོ་ཞིག་ལབ་དགོས་མ་རེད་པས། དེ་རེད། ཁ་ཆེ་གི་མི་རིགས་ཟེར་གྱི་དངོས་གནས་ཡོད་མ་རེད། ད་ཡིན་རྒྱུ་ད་ཨ་རབ་ཀྱི་མི་རིགས་རེད་འདུག་ག་མི་རིགས་ཀྱི་ངོས་ནས་བཤད་ན། ཆོས་ལུགས་ཀྱི་ཐོག་ནས་བཤད་ན་ཨི་སི་ལམ་གྱི་ཆོས་ལུགས་དད་པ་བྱེད་མཁན། ཨི་སི་ལམ་གྱི་ཆོས་ལུགས་དེ་ལ་ང་ཚོ་བོད་པས་ག་རེ་ཟེར་ན་ཁ་ཆེ་ཆོས་ལུགས་ཟེར་བ་རེད་བ། འདུག་སེ་རེད། ད་དེ་གི་ཁ་ཆེ་ཆོས་ལུགས་ཀྱི་རྒྱལ་ཁབ་དེ་དང་ཨི་ཟི་རལ་གྱི་རྒྱལ་ཁབ་དེ་གཉིས་ཀྱི་བར་དུ་རྣམ་པ་ལྷན་རྒྱས་ག་དུས་ཡིན་ན་དམག་འཁྲུག་རྒྱག་བསྡད་ཡོད་རེད། ག་དུས་ཡིན་ན། རེད་བ། རྒྱག་ནས་ཡོང་ཡོང་ནས་ད་ད་སྔ་ལོ་མང་པོ་ཞེ་པོ་ཅིག་བརྒྱབ་པ་རེད། ད་དེའི་ནང་གི་ན་ནིང་ད་ལོ་ལ། ཨ་ནི་ག་རེ་བྱུང་བ་རེད་ཟེར་ན། 2023ལོ་གི་ཟླ་བ་10པའི་གི་ཚེས་པ། ཟླ་བ་10པའི་གི་ཚེས་པ་7གི་ཉིན་པ་ནས་འགོ་བཟུང་སྟེ། དབུས་ཤར་གྱི་ས་ཁུལ་དེ་ན་ལ། ས་ཆ་དེ་ན་རྒྱལ་ཁབ་མང་པོ་ཅིག་གི་བར་དེ་ན་ལ་དམག་འཁྲུག་ཆེན་པོ་ཅིག་འགོ་བཙུགས་པ་རེད། ད་དེའི་དམག་འཁྲུག་དེ་ག་རེ་ཟེར་ན། ཧ་མ་སི་གི་དམག་འཁྲུག་ཧ་མ་སི་དང་ཨི་ཟི་རལ་གྱི་དམག་འཁྲུག་ཕྱོགས་གཅིག་དེ་ལ་ཧ་མ་སི་ལབ་དགོས་རེད། ཕྱོགས་གཅིག་དེ་ལ་ཨི་ཟི་རལ་ལབ་དགོས་རེད། དེ་གཉིས་ཀྱི་དམག་འཁྲུག་དེ་རེད། རེད་བ། འོ་ཡ། དེ་གི་དམག་འཁྲུག་དེ་ད་ལྟའི་སྐབས་སུ་འཛམ་བུ་གླིང་གི་ཐོག་ནས་དམག་འཁྲུག་ཆེ་ཤོས་ཨང་གཉིས་པ་དེ་རེད། ཨང་གཉིས་པ་དེ། ཨང་དང་པོ་དེ་ག་རེ་རེད། ཨུ་རུ་སུ་དང་ཡུཀ་རེན་གཉིས་དམག་འཁྲུག་རྒྱག་གི་འདུག་བ། ང་ཚོ་མང་ཆེ་ཤོས་ཧ་གོ་གི་རེད་བ། དེ་འཛམ་བུ་གླིང་གི་དམག་འཁྲུག་ཨང་དང་པོ་དེ་དམག་འཁྲུག་ཆེ་ཤོས་དེ་རེད་ཤག་དམག་འཁྲུག་ཆེ་ཤོས་ཨང་གཉིས་པ་དེ་ག་རེ་ཟེར་ན་ཧ་མ་སི་དང་ཨི་ཟི་རལ་གྱི་དམག་འཁྲུག་དེ་རེད། ཡ། ད་ཧ་མ་སི་དང་ཨི་ཟི་རལ་གྱི་དམག་འཁྲུག་དེ་དུས་ཚོད་ཀྱི་དབང་དུ་བྱས་ན། སྤྱི་ལོ་2023ལོའི་ཟླ་བ་7པའི་ཟླ་བ་10པའི་གི་ཚེས་པ་7 སྤྱི་ཟླ་རེད་ད། སྤྱི་ཟླ་10པའི་གི་ཚེས་པ་7གི་ཞོགས་པ་དེ་ལ་ཡང་ཨི་ཟི་རལ་ནམ་རྒྱུན་ནང་བཞིན་བྱས་ཀྱི་འདུག་ཟེར་བསྡད་ཡོད་དུས་སྐབས་ལ་ཧ་མ་སི་གི་ཡུན་རིང་པོ་ནས་གྲ་སྒྲིག་བྱས་བསྡད་ཡོད་འདུག་བ། ཧ་མ་སི་ཟེར་ན་ཁ་ཆེ་གི་ཆོས་ལུགས་ཀྱི་ཚོགས་པ་གཅིག་རེད་ད། ཁོ་རང་ཚོ་ལམ་སང་རྒྱུགས་ཡོང་ནས་མི་ཁ་ཤས་ཀྱིས་རླངས་འཁོར་བསྐོར། མི་ཁ་ཤས་ཀྱིས་འཕྲུལ་རྟ་བཟུང་། མི་ཁ་ཤས་རྐང་པ་བརྒྱབ་རྗེས་ཤོར་ཡོང་བ་རེད། ཤོར་ཡོང་དུས་ཁོང་ཚོའི་ཁྱིམ་མཚེས་ཀྱི་ཟུར་དེ་རྒྱལ་ཁབ་དེ་ལ་ཡ་ཨི་ཟི་རལ་གྱི་རྒྱལ་ཁབ་ཟེར་གྱི་ཡོད་རེད། དེ་ཁ་ཆེའི་ཆོས་ལུགས་མ་ཡིན་པ་རེད། རྒྱལ་པོའི་ཆོས་ལུགས་ཟེར་གྱི་ཆོས་ལུགས་ཅིག་ཡོད་འདུག་ག་དེ་རེད་འདུག་ག་བྱས་ཙང་དེ་ཚང་གི་ཐོག་ལ་ཤོར་ཡོང་བ་རེད། ཤོར་ཡོང་ནས་ཨ་ནི་ཐོག་མར་དེ་ལ་ནང་ལ་ཤོར་བ་ད་ག་རང་ལ་སྒོ་སྲུང་དེ་ཚོ་ཕར་བསད། ས་མཚམས་སྲུང་མཁན་གྱི་དམག་དཔོན་དེ་ཚོ་ཕར་བསད། བསད་ཡག་བསད། རྨས་ཡག་རྨས། བཟུང་ཡག་བཟུང་། བཟུང་ཐུབ་ནས་བཟུང་རྒྱུ་རེད། ཁྲིད་འགྲོ་རྒྱུ་རེད། བསད་ཐུབ་ནས་ལམ་སང་བསད་རྒྱུ་རེད། ད་ག་རེ་བྱས་བྱས་བྱེད་དགོས་རེད་ད། ཐ་ན་སྲང་ལམ་ནས་མང་ཚོགས་ཀྱིས་འགྲོ་གི་ན་ལམ་སང་མེ་མདའ་རྒྱག་དགོས་རེད། ཨ་ནི་གཅིག་རྒྱུག་ཡོང་དུས་ཁོ་རང་ཚོ་འདུག་སེ་བྱས་ནས་གཅིག་ཤོར་ཡོང་དུས། ཨི་ཟི་རལ་གྱི་རྒྱལ་ཁབ་ཟེར་ཡ་དེ་དེང་རབས་ཀྱི་ཅིག་རིག་གནས་དང་ཚན་རིག་ལག་རྩལ་འཕེལ་རྒྱས་ཆེན་པོ་ཡོད་པའི་རྒྱལ་ཁབ་ཅིག་ཆགས་བསྡད་འདུག་བ། དེ་ཚང་གི་ཉི་མ་དེ་ལ་ཡ་ཕ་གིའི་ས་ཆ་གཅིག་ལ་ཡ་ སྐྱིད་པོ་བཏང་གི། གཞས་བཏང་མཁན་མང་པོ་ཡོང་། ཞབས་བྲོ་འཁྲབ་མཁན་མང་པོ་ཡོང་། སྐྱིད་པོ་ཞིག་བཏང་གི། མི་སྟོང་ཕྲག་ཁ་ཤས་མཉམ་དུ་ལ་འཛོམས་གི་ཨ་རུ་ཨུར་ཟེར་ནས་བསྡད་ཡོད་འདུག་ག། ཨ་ནི་ད་ལྟའི་ཁ་ཆེ་པ་དེ་ཚོ་གི་མེ་མདའ་ཁྱེར་གྱི་རྒྱུག་ཡོང་གི། སུ་དེ་ལ་བབས་ནས་རླངས་འཁོར་ནས་མར་བབས་ནས་མི་མང་སྟོང་ཕྲག་མང་པོ་ཡོད་ས་དེ་ལ་ཡ་འདུག་ཟེར་གྱི་མེ་མདའ་ཁྱེར་ཡོང་གི་བ་བ་བ་ཟེར་གྱི་གཡས་ལ་རྒྱབ་གཡོན་ལ་རྒྱབ་ནས་བསད་བཞག་རེད། མི་སྟོང་ཕྲག་གཉིས་གསུམ་ཅིག་ཡོད་པའི་ནང་ལོགས་ལ་རྣམ་པ་ལྷན་རྒྱས། ཚབས་ཆེན་པོ་རེད་འདུག་དང་མི་འདུག། དེ་ནང་ལོགས་ལ་སྤུ་གུ་ཆུང་ཆུང་ཡོད་རེད། ལོ་རྒན་རྒས་ཡོད་རེད། བུད་མེད་སྦྲུམ་མ་ཡོད་རེད། ག་རེ་ཡིན་ན་ཡོད་རེད། གཅིག་བསད་བཞག་དུས། ཉི་མ་གཅིག་ལ་དུག་ཟེར་ནས་བསད་ནས་ད་བྲོས་པ་བྲོས་ཐུབ་པ་རེད། བྲོས་མ་ཐུབ་པ་བསད་པ་རེད། ཁ་ཤས་རོགས་ཀྱི་བར་རོགས་ལ་གབ་བསྡད་པ་རེད། ཐར་བསྡད་ཡོད་རེད་ད་ཁ་ཤས། དུག་བྱས་ནས་གཅིག་བསད་ཡོང་དུས་བསྡོམས་པས་ཉི་མ་གཅིག་ལ་མི་སྟོང་ཕྲག་གཉིས་ཡར་མར་ཅིག་བསད་པ་རེད་ད། ཏག་ཏག་ངས་ཡང་གྲངས་ཀ་དེ་བསྡད་མ་སོང་ཨ། ཉི་མ་གཅིག་ལ་མི་སྟོང་ཕྲག་གཉིས་ཡར་མར་ཅིག་བསད་པ་རེད། མི་200ལྷག་ཙམ་ཅིག་འཛིན་བཟུང་བྱས་པ་རེད། སྟོང་ཕྲག་གཉིས། ཨ་ལས་ད་ཏག་ཏག་བསྡད་མ་སོང་། སྟོང་ཕྲག་གཉིས་བསད་པ་མ་རེད། སྟོང་ཕྲག་གཅིག་རང་བསད་པ་རེད། རྣམ་པ་ལྷན་རྒྱས་ད་ངས་དེ་ཏག་ཏག་བསྡད་མ་སོང་ཨ། སྟོང་ཕྲག་གཉིས་བསད་པ་མ་རེད། སྟོང་ཕྲག་གཅིག་བསད་པ་རེད། སྟོང་ཕྲག་གཅིག། སྟོང་ཕྲག་གཅིག་བསད་པ་ཡིན་པ་རེད། ཨོ་ཡ། དེ་ང་ནོར་བ་རེད་ཨ། སྟོང་ཕྲག་གཅིག་བསད་པ་ཡིན་པ་རེད། ཨི་ཟི་རལ་གྱི་མི་མང་སྟོང་ཕྲག་གཅིག་བསད་པ་རེད། དེ་ནང་ལ་དམག་མི་ཡང་བསད་ཡོད་རེད། དམག་མི་ཡང་བསད་ཡོད་རེད། དེ་ནས་མི་200ལྷག་ཙམ་ཅིག་འཛིན་བཟུང་བྱས་བཞག་པ་རེད། ཉི་མ་གཅིག་གི་ནང་ལོགས་ལ་ཁ་ཆེ་བ་ཚོ་གིས་ཨི་ཟི་རལ་གྱི་མི་ཚོ་འཛིན་བཟུང་། མི་200ལྷག་ཙམ་ཅིག་བཟུང་བ་རེད། མི་སྟོང་ཕྲག་གཅིག་ལྷག་ཙམ་ཅིག་བསད་པ་རེད། བསད་ནས་ཕར་ཕྱིན་པ་རེད་ད། དཔེ་མ་སྲིད་པའི་ངར་པོ་ཅིག་བརྒྱབ་ཡོད་རེད། ད་ཉི་མ་གཉིས་པ་ནས་ཨི་ཟི་རལ་གྱིས་གྲོས་བསྡུར་བྱས་ནས་ད་ང་ཚོའི་ཁྱིམ་མཚེས་དེ་ལ་ཡ་ཁ་ཆེ་གི་ཚོགས་པ་དེ་འདྲའི་ངར་པོ་ཅིག་བཞག་བསྡད་ཡ་འདི་གྱོང་གུད་རེད་ཤག། ད་འདི་གི་ང་ཚོ་ག་དུས་ན་དཀའ་ལས་སྤྲད་ས་རེད་བྱས་ནས་ད་ད་རེས་ཡིན་གཅིག་མིན་གཅིག་གི་ང་ཚོས་ད་ཁོང་ཚོ་དམག་འཁྲུག་རྒྱག་ནས་ཏག་ཏག་བཟོ་གི་ཡིན། ཏག་ཏག་བཟོ་དུས་དོན་དག་གསུམ་བཞག་འདུག་ཁོང་ཚོས། དོན་དག་དང་པོ་དེ་ག་རེ་བྱེད་ཀྱི་ཡིན་ཟེར་ན། ང་ཚོས་ད་རེས་འགྲོ་ནས་ཁོང་ཚོའི་ལག་པའི་ནང་ང་ཚོའི་མི་བཟུང་བསྡད་པ་ཚང་མ་དེ་ཚུར་ལེན་གྱི་ཡིན་ཟེར། དོན་དག་དང་པོ། དོན་དག་གཉིས་པ་དེ། ང་ཚོ་ད་རེས་འགྲོ་ནས་ཁོང་ཚོའི་གི་ག་རེ་ཟེར་ན། དཔེ་མཚོན་ཆ་དེ་ཚོ་གཏོར་ཡག་གཏོར། ལེན་ཡག་ལེན། དམག་དཔུང་དེ་ཚོ་བསད་ཡག་བསད་མེད་པར་བཟོས་ནས་མ་འོངས་པ་ལ་ཁོང་ཚོས་ཡང་བསྐྱར་ང་ཚོ་ལ་འདི་འདྲའི་དཀའ་ལས་མི་སྤྲད་པ་ཅིག་ཡིན་གཅིག་མིན་གཅིག་བཟོ་དགོས་འདུག། དོན་དག་གཉིས་པ། ཨ་ནི་གསུམ་པ་འདི། གསུམ་པ་དེ་ཁོ་རང་ཚོའི་གི་ཚོགས་པའི་ནང་ལོགས་ཞུགས་བསྡད་མཁན་གྱི་མི་རྐང་གཅིག་ཀྱང་མི་རྐང་གཅིག་ཀྱང་མ་ལྷག་བྱས་རྗེས་རྩ་མེད་བཏང་དགོས་འདུག་ཟེར་ད། ད་འདུག་སེ་ལབ་ནས། སྲིད་འཛིན་གྱི་ཐག་བཅད་མནའ་བཅད་དམ་བཅའ་བཞག་རྗེས་ཨ་ནི་ཉི་མ་གཉིས་པ་ལ་ཡ་ད་ཨི་ཟི་རལ་གྱིས་དམག་བཏང་པ་ཡིན་པ་རེད། ཨི་ཟི་རལ་ཟེར་ཡག་གི་རྒྱལ་ཁབ་དེ་ལ་དམག་གི་གོ་མཚོན། འཕྲུལ་ཆས། ཚན་རིག་ལག་རྩལ། དྲ་རྒྱ། གང་ཅིའི་སྟེང་ནས་ངར་པོ་ཡོད་པ་མ་ཚད་ཨ་མི་རི་ཀའི་གི་རྒྱབ་ལོགས་ནས་མཚོན་ཆ་གི་རོགས་སྐྱོར་བྱས་པ། ཨ་མི་རི་ཀ་གི་དཔེ་སྒོར་མོ་དུང་ཕྱུར་བརྒྱ་ཚོ་མང་པོའི་གི་མཚོན་ཆ་ཁོང་ཚོར་རོགས་སྐྱོར་བྱས་ཚར། འདུག་སེ་བྱས་པ་རེད། ད་བྱས་སོང་། ད་དེ་ནས་ཨི་ཟི་རལ་གྱི་དམག་མི་ཁོང་ཚོ་ས་ལ་ཕྱིན་རྗེས་ད་དམག་འཁྲུག་བརྒྱབ་པ་རེད་འོ། ད་དེ་ནས་ད་ལྟའི་བར་དུ་དམག་འཁྲུག་ཅིག་བརྒྱབ་དམག་འཁྲུག་ཅིག་བརྒྱབ་ཡོང་དུས། ཨི་ཟི་རལ་གྱི་ཁོ་རང་ཚོའི་འགོ་ཁྲིད་ཆ་ཚང་རེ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 ་བྱས་ནས་བསད། འགོ་ཁྲིད་གཙོ་ཆེ་ཤོས་མང་ཆེ་ཤོས་ཕར་བསད། ཁོ་རང་ཚོའི་འགོ་ཁྲིད་ཡོད་ན་མེད་ན་འགོ་ཁྲིད་ཆེ་ཤོས་དེ་ཕྱི་རྒྱལ་ལུང་པ་ནང་བསྡད་དེ་ཡོད་དུས་ཕྱི་རྒྱལ་ལུང་པ་ཁོ་རང་ཚོའི་གྲོགས་པོ་རྒྱལ་ཁབ་ཨི་རན་ཟེར་ཡ་དེ་གི་རྒྱལ་ཁབ་ནང་བསྡད་དེ་ཡོད་དུས་ཁ་ཉིན་ཟླ་བ་8པའི་ནང་ལོགས་ལ་ཨི་རན་གྱི་ལུང་པ་ནང་བསྡད་དེ་ཡོད་དུས། ཁང་པ་སྐྱིད་པོ་གཅིག་གི་ནང་ལ་མཚན་མོ་སྐྱིད་པོ་བྱས་ཀྱི་ཉལ་བསྡད་ཡོད་དུས་སྐབས་ལ། ག་ནས་ཡོང་ཧ་གོ་བ་མ་རེད། འབར་རྫས་ཀྱི་དངོས་པོ་ཅིག་ཡོང་རྗེས། ཁོ་རང་གཅིག་པོ་གི་བསྡད་སའི་ཁང་པ་དེ་སྦང་ཟེར་ནས་ཕར་གཏོར་རྗེས་ཁོ་རང་བསད་རྗེས་ཕྱིན་པ་རེད། དོན་དག་དང་པོ། ད་དེ་ནས་ཁོ་རང་ཚོའི་འགོ་ཁྲིད་ཨང་གཉིས་པ་དེ་དམག་འཁྲུག་རྒྱག་གི་རྒྱག་གི་བསྡད་ཡོད་ས་ཅིག་ནས་ཉི་མ་གཅིག་ལ་ཁང་པ་ཞིག་རོ་གཅིག་གི་ནང་ལོགས་ནས་འགོ་ཁྲིད་གཅིག་པོ་དེ་ལྷག་བསྡད་ཡོད་རེད། ཨ་ནི་ཁོང་ཚོས་གི་གཅིག་མེ་མདའ་བརྒྱབ་རྗེས་བསད། བསད་ཚར་དུས་རོ་དེ་ཁྱེར་ཡོང་ནས་གཅིག་བརྟག་དཔྱད་བཟོ་ཏག་ཏག་ཁོང་ཚོས་གི་འགོ་ཁྲིད་ཨང་གཉིས་པ་དེ་ཆགས་བསྡད་ཡོད་རེད། འདུག་བྱས་ནས་ཨི་ཟི་རལ་གྱིས་2023ལོ་ཟླ་བ་10པ་ནས་ད་ལྟའི་བར་དུ་ད་2024ལོ་ཟླ་བ་10པ་ལོ་གཅིག་རེད་བ། ཨ་ནི་དེའི་གི་ཐོག་ལ་ཡ་ད་ཟླ་བ་ད་ལྟ་12པ་རེད་བ། ལོ་གཅིག་དང་ཟླ་བ་གཉིས་ལྷག་ཙམ་གཅིག་གི་རིང་ལ་ཟླ་བ་ད་ལྟ་དང་པོ་རེད་བ། ལོ་གཅིག་དང་ཟླ་བ་གསུམ་ཙམ་གྱི་རིང་ལ་ད་ཨི་ཟི་རལ་གྱིས་ཧ་མ་སི་ལ་དམག་འཁྲུག་བརྒྱབ་ནས་ཨ་ནི་ཧ་མ་སི་གི་དམག་དཔུང་། ཧ་མ་སི་གི་དམག་དཔུང་། ཧ་མ་སི་གི་དམག་དཔུང་ཚོའི་གི་ནང་མི། ཧ་མ་སི་གི་ཕ་ཡུལ་གྱི་དེ་ནས་མི་ལ་སོགས་པའི་བསྡོམས་པས་མི་ག་ཚད་ད་ལྟའི་བར་དུ་བསད་པ་རེད་ཟེར་ན། ཁོང་ཚོས་བཤད་པ་ཡིན་ན་མི་460000བསད་པ་རེད་ཟེར་གྱི་འདུག་རྣམ་པ་ལྷན་རྒྱས། ལོ་གཅིག་དང་ཟླ་བ་གསུམ་གྱི་ནང་ལོགས་ལ་མི་ཁྲི་བཞི་དང་སྟོང་ཕྲག་དྲུག་ད་དེ་ཨི་ཟི་རལ་གྱིས་བསད་པ་ཡིན་པ་རེད། ད་དེ་ཚོ་མང་ཆེ་ཤོས་ཁ་ཆེ་པ་གི་ད་མང་ཚོགས་དེ་ཚོ་འདུག་སེ་བྱས་ནས་བསད་པ་ཡིན་པ་རེད། མི་ཁྲི་བཞི་དང་སྟོང་ཕྲག་དྲུག་འདུག་བ་ལྷན་རྒྱས་རྣམ་པ་ཚོ། དེ་ང་རང་ཚོའི་གི་ལོ་གཅིག་ཟླ་བ་12་རེད་བ། ཨ་ནི་དེ་ཐོག་ཟླ་བ་གསུམ་སྣོན་ཡོང་དུས་ཟླ་བ་15འི་སྒང་ལ་མར་ཅིག་ཕབ་བཞག་དུས་ཟླ་བ་རེ་རེ་ལ་མི་སྟོང་ཕྲག་གསུམ་རེ་གསུམ་རེ་བསད་བཞག་ཟླ་བ་རེ་རེ་ལ་མི་སྟོང་ཕྲག་གསུམ་རེ། ཟླ་བ་རེ་རེ་ལ་མི་སྟོང་ཕྲག་གསུམ་རེ་བསད་ཡ་དེ་ཉི་མ་རེ་རེ་སྒང་ལ་མར་ཕབ་པ་ཡིན་ན་ཉི་མ་རེ་རེ་ལ་མི་100་རེ་བསད་བཞག་བསྡོམས་པས་ཆ་སྙོམས་བྱས་ཡོང་དུས། འོ་ཡ། འདུག་སེ་བྱས་རྗེས་ད་ཨི་ཟི་རལ་གྱི་ཧ་མ་སི་གི་ལུང་པ་དེ་འདུག་སེ་བྱས་རྗེས་ད་མི་དེ་འདྲའི་མང་པོ་ཞིག་བསད། མི་དེ་འདྲའི་མང་པོ་ཞིག་རྨས་སྐྱོན་བཏང་པ་ཡིན་པ་རེད། ད་ཁོ་རང་ཚོ་དེ་ནས་དམག་འཁྲུག་དེ་སླེབས་ཡོང་དུས་དེ་ནས་ཁོང་ཚོའི་ཕ་ཡུལ་གྱི་མི་དེ་ཚོ་ཡར་བྲོས་མར་བྲོས་ས་ཆ་གཞན་པ་མང་པོ་ཅིག་ལ་འཁྱམས་སོང་བ་རེད། ད་དེ་གི་དེ་འདྲའི་གི་ད་ཉེན་ཁ་དེ་ནས་ནང་ལོགས་ཀྱི་མི་མང་པོ་ཅིག་ལ་ཁ་ལག་ཟ་ཡ་མེད་པ་དཀའ་ལས་དེ་འདྲ་འཕྲད་ཀྱི་ཡོད་རེད། ཨ་ནི་མཐའ་མཚམས་ནས་ཁོང་ཚོ་གི་ད་རྒྱལ་ཁབ་གཞན་པའི་རོགས་སྐྱོར་ཡིན་ན་འདྲ་ཡར་འགྲོ་མར་འགྲོ་གི་ས་མཚམས་མང་པོ་ཅིག་བཀག་ཚར་བ་རེད། དེ་འདྲས་བྱས་ད་ཁོང་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་བྱུང་བ་རེད། ད་དེ་གི་སྐབས་དེ་ལ་ཨ་ནི་ད་གྲོས་བསྡུར་བྱས་བྱས་བྱས་ཏེ་མཐའ་མཇུག་དེ་ལ་གྲོས་བསྡུར་བྱས། གྲོས་བསྡུར་བྱེད་མཁན་དེ་ལ་ཁ་ཆེའི་རྒྱལ་ཁབ་ཁ་ཤས་ཁ་ཐར་རྒྱལ་ཁབ་ཟེར་གྱི་འདུག་ག་དེ་ཚོ་ད་ནི་རྒྱལ་ཁབ་ཁ་ཤས་ཀྱི་རོགས་བྱས་ནས་ནི་གྲོས་བསྡུར་བྱས་འདུག་ག་གྲོས་བསྡུར་བྱས་བྱས་ནས་ད་ད་ལྟའི་སྐབས་ལ་ཡ་གྲོས་བསྡུར་ལེགས་པར་གྲུབ་ནས་ཟེར་བ། ད་ད་རེས་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་ལ་ཡ་ད་ཁ་སང་། ཁ་སང་རེད། ཁ་སང་ཚེས་པ་15་གི་ཉིན་པ་དེ་ལ་ཡ། ད་ཁོ་རང་གཉིས། ད་ནས་དམག་འཁྲུག་མཚམས་འཇོག་བྱེད་ཀྱི་ཡིན། ད་ནི་མི་གསོད་མཚམས་བཞག་གི་ཡིན། མེ་མདའ་འཕེན་མཚམས་བཞག་གི་ཡིན། ད་ཕན་ཆོད་ང་གཉིས་རྒྱབ་རེས་བྱེད་ཀྱི་མིན། ད་དེ་ལ་ཡ་དེ་ནས་ཁོ་གཉིས་གྲོས་འགྲིག་རྗེས་ཨ་ནི་གྲོས་མཐུན་དོན་ཚན་གྱི་ཡིག་ཆ་ཅིག་གཏན་འབེབས་བྱས་རྗེས་ག་རེ་གཏན་འབེབས་བྱས་པ་རེད་ཟེར་ན། ད་ནས་བཟུང་སྟེ་ང་གཉིས་ཀྱི་བར་ལ་ཡ་ད་དམག་འཁྲུག་རྒྱག་གི་མིན། ཧ་མ་སི་ཟེར་དེ་ཁ་ཆེ་གི་ཚོགས་པ་དེ་གིས་ག་རེ་ལབ་ཤེས་སོང་ན། ཁོའི་ལག་པའི་ནང་ལོགས་ལ་མི་ད་ལྟ་ག་རེ་ཡོད་ཟེར་ན་མི་100་ལྷག་ཙམ་ཞིག་ཡོད། ད་མི་90། མི་90་རང་ཡོད་མ་རེད་ད། མི་90་ནང་ལོགས་མི་30་ནང་བཞིན་མ་གཏོགས་ད་མི་60་ཡར་མར་ཅིག་ཡོད་རེད། ད་དེའི་ནང་མི་མང་པོ་ཅིག་ཤི་ཚར་ཡོད་ས་རེད། ཁོ་ལག་པའི་ནང་མི་200་ལྷག་ཅིག་བཟུང་ཡོད་རེད། དེའི་ནང་ཁ་ཤས་ཅིག་ཕར་བཏང་ཡོད་རེད། དེའི་ནང་ལོགས་ནས་ད་ལྟ་ལྷག་བསྡད་འཇོག་འདི། ཨ་ནི་ཨང་དང་པོ་ལ་མི་30་ནང་ཅིག་ཡོད། དེ་ཉི་མ་ཁ་ཤས་ཀྱི་སྒང་ནས་ཁྱེད་རང་ཚོ་ལག་པའི་ནང་སྤྲད་ཡོང་གི་ཡིན། དེའི་མཚམས་ནས་མི་ཤི་སོང་བ་དེ་ཚོ་རོ་དེ་ཚོ་ཁྱེད་རང་ཚོ་ལག་པའི་ནང་སྤྲད་ཡོང་གི་ཡིན། ཨ་ནི་ཁོ་རང་ཚོའི་གི་མི་30་ནང་དེ་ཚུར་སྤྲད་ཡོང་དུས་ཨི་ཟི་རལ་གྱི་ལག་པའི་ནང་ནས་ཨ་ནི་ཧ་མ་སི་ཟེར་དེ་དེ་དང་མི་རིགས་གཅིག་པའི་གི་ལུང་པ་གཅིག་པའི་རྒྱལ་ཁབ་གཅིག་པ་ཡིན་མཁན་གྱི་བཙོན་པ་མང་པོ་ཅིག་ཕར་བཏང་གི་ཡིན། ད་ཁོ་གཉིས་མི་ཚོང་རྒྱག་གི་རེད། དེ་དང་ཆབས་ཅིག་ཏུ་དེ་ན་ཨི་ཟི་རལ་གྱི་དམག་མི་དེ་ས་ཆ་དེ་ནས་མར་འདུག་སེ་ཕྱིར་འཐེན་བྱས་ནས་འགྲོ་གི་ཡིན། དམག་མི་ཕྱིར་འཐེན་བྱས། ཨ་ནི་མི་ཁོ་གཉིས་ག་རེ་ཟེར་ན། མི་འཛིན་བཟུང་བྱས་བསྡད་པ་དེ་བརྗེ་པོ་རྒྱག་དེ་ནས་དེའི་མཚམས་ནས་ད་དམག་མི་ཕྱིར་འཐེན་བྱས་མི་འཛིན་བཟུང་བྱས་བསྡད་པ་བརྗེ་པོ་བརྒྱབ་ཚར་དུས། དེ་ནས་ཁོ་གཉིས་ད་དམག་འཁྲུག་མཚམས་འཇོག་བྱས། དེའི་མཚམས་ནས་ཨ་ནི་ག་རེ་ཟེར་ན་འཛམ་བུ་གླིང་གི་རོགས་སྐྱོར་བྱེད་མཁན་དེ་ཚོ་ནང་ལོགས་ཕར་བཏང་། ཨ་ནི་ཁང་པ་གསར་པ་བཟོ། ལམ་གསར་པ་བཟོ། ཆུ་ལམ་གསར་པ་བཟོ། ཨ་ནི་མི་མང་གི་འཚོ་བ་ཡར་རྒྱས་བཏང་། ཨ་ནི་སྨན་ཁང་དང་ཚང་མ་འདུག་སེ་བྱས། འོ་ད་དེ་འདྲས་བྱེད་རྒྱུ་ཡིན་པའི་གི་ནི། ད་དེ་གཏན་འཁེལ་བྱུང་ནས་ཨ་ནི་གྲོས་མཐུན་ཡིག་ཆ་ལ་གཏན་འབེབས་བྱས། ད་ཞིབ་ཚགས་པོའི་དོན་དག་ཁ་ཤས་ཤིག་རེད་མ་གཏོགས་ད་གཞི་རྩའི་ཆ་ནས་གཏན་འཁེལ་བ་བྱུང་ཚར་ཡོད་པ་རེད་ཤག་ད་འདི་ཆ་བཞག་ན་ད་རེས་2025་ལོ་གི་རྣམ་པ་ལྷན་རྒྱས་ཟླ་བ་དང་པོའི་ནང་ལོགས་ཀྱི་དོན་ཚན་ཡག་ཤོས་རེད་ཤག་ད། གཏམ་བཟང་ཡག་ཤོས་དེ།